འདས་པའི་ཉིན་ཤས་རིང་ལ་ཨ་མི་རི་ཀའི་རྒྱལ་འབྲེལ་བཀའ་མོལ་གྱི་ནང་དོན་ཁག་ཅིག་ལ་བརྟེན་ནས་ཡུ་རོབ་པའི་བདེ་འཇགས་ཀྱི་རྨང་གཞིར་འཁྲུག་ཐེབས་པ་རེད། ཧྥ་རན་སི་གི་སྲིད་འཛིན་ཨེ་མཱ་ནུ་མེ་ཁོན་གྱིས་ཕ་རིས་རུ་ཡུ་རོབ་པའི་འགོ་ཁྲིད་རྣམས་སྣེ་ལེན་གནང་སྟེ་ཛ་དྲག་གྲོས་མོལ་བསྐོངས་པའི་སྐབས་ལ། དབྱིན་ཡུལ་གྱི་སྲིད་བློན་ཁེར་སི་ཊར་མར་གཙོས་པའི་འགོ་ཁྲིད་རྣམས་ཕེབས་ཡོད་པ་རེད། We Europeans will have to do more. ང་ཚོ་ཡུ་རོབ་པ་ཚོས་མང་ཙམ་བྱེད་དགོས། རྡོག་ཁྲེས་མཉམ་དུ་འཁུར་རྒྱུ་ནི་གནད་དོན་གསར་པ་མ་རེད་དེ། ད་ལྟ་དགོས་མཁོ་ཆགས་ཡོད། བྱེད་དུས་ཡུ་རོབ་པ་ཚོས་འགྲོ་གྲོན་གཏོང་རྒྱུ་དང་ནུས་ཤུགས་ཆེ་རུ་གཏོང་རྒྱུར་གོམ་པ་མདུན་སྤོས་བྱེད་དགོས་ཀྱི་རེད་ཅེས་གསུངས་འདུག། And the capabilities that we provide. སྲིད་བློན་སི་ཊར་མར་གྱིས་གལ་སྲིད་ཞི་བདེའི་གྲོས་མཐུན་བརྟན་པོ་བྱུང་ན། ཡུ་ཀེ་རེན་གྱི་ས་སྟེང་ལ་དབྱིན་ཇིའི་དམག་མི་གཏོང་རྒྱུ་ཁས་ལེན་ཞུ་ཐུབ་ཀྱི་ཡོད་ཅེས་གསུངས་འདུག། But there must be a US backstop. འོན་ཀྱང་ཨ་མི་རི་ཀའི་སྲུང་སྐྱོབ་འགན་ལེན་བྱེད་དགོས་ཀྱི་རེད། གང་ཡིན་ཟེར་ན། ཡུ་ཀེ་རེན་ལ་སླར་ཡང་ཨུ་རུ་སུའི་རྒོལ་རྡུང་ནུས་པ་ལྡན་པའི་སྒོ་ནས་བཀག་ཐུབ་རྒྱུའི་ལམ་ཁ་གཅིག་ལས་མེད་པ་ནི་ཨ་མི་རི་ཀའི་སྲུང་སྐྱོབ་འགན་ལེན་གནང་རྒྱུ་དེ་རེད་ཅེས་གསུངས་འདུག། ཨ་མི་རི་ཀས་སྲིད་བྱུས་འགྱུར་བ་བཏང་པའི་བཀའ་མོལ་རིམ་པར་གནང་པའི་རྐྱེན་གྱིས་ཡུ་རོབ་པའི་ཡུལ་བབ་ཆབ་སྲིད་ཀྱི་རྩིས་འཁྲུག་པ་རེད། བདུན་ཕྲག་སྔོན་མར་ཨ་རིའི་རྒྱལ་སྲུང་དྲུང་ཆེ་ཕིཊ་ཧེ་གི་སེད་ཀྱིས་ནེ་ཊོ་མཐུན་ཕྱོགས་རྣམས་ལ་ཡུ་ཀེ་རེན་གྱིས་ཨུ་རུ་སུའི་བཙན་འཛུལ་བའི་དམག་འཐབ་ལ་ཡུ་རོབ་ཀྱིས་རྒྱབ་སྐྱོར་ཆེན་པོ་གནང་དགོས། གང་ཡིན་ཟེར་ན། ཨ་མི་རི་ཀ་ནི་ཡུ་རོབ་ཀྱི་བདེ་འཇགས་ལ་གཙོ་བོ་དམིགས་སུ་བཀར་གྱི་མེད་ཅེས་གསུངས་ཡོད། དེ་ནས་ཨ་རིའི་སྲིད་འཛིན་ཁྲོམ་གྱིས་ཨུ་རུ་སུའི་སྲིད་འཛིན་ཝི་ལ་ཏི་མིར་ཕུ་ཊིན་ལ་ཞལ་པར་ཐོག་བཀའ་མོལ་གནང་པའི་རྗེས། ཨུ་རུ་སུ་ཁེར་རྐྱང་ལུས་པ་དེ་མེད་པར་ཆགས་ཡོད། ཁོང་རྣམ་གཉིས་ཀྱིས་སའུ་ཏི་ཨ་རེ་བྷི་ཡ་རུ་ཡུ་ཀེ་རེན་གྱི་ཞི་བདེའི་གྲོས་མོལ་འགོ་འཛུགས་གནང་རྒྱུ་མོས་མཐུན་གནང་པ་ལྟར། གཟའ་མིག་དམར་ཉིན་ཚོགས་འདུ་ཚོགས་ཡོད། འོན་ཀྱང་ཡུ་ཀེ་རེན་དང་ཡུ་རོབ་ཀྱི་སྐུ་ཚབ་རྣམས་མགྲོན་འབོད་གནང་མེད་པ་རེད། འཇར་མ་ནིའི་Bertelsmann Stiftung ཐེབས་རྩ་ཁང་གི་Daniela Schweizer གྱིས། We are witnessing tectonic དབང་ཆའི་སྒྲོམ་གཞི་དང་སྟོབས་ཤུགས་ཆེ་ཁག་ཚོའི་གོ་རིམ་སྒྲིག་སྟངས་ལ་འགྱུར་བ་རླབས་ཆེན་པོ་འགྲོ་བ་ང་ཚོས་མཐོང་གི་འདུག་ཅེས་བརྗོད་ཡོད། འགོ་ཁྲིད་ཚོས་ཐག་གཅོད་ཆེན་པོ་ཞིག་བྱེད་དགོས་ཀྱི་རེད་ཅེས་དབྱེ་ཞིབ་པ་ཨར་མི་ཌ་ཡིས་གསུངས་ཡོད། Not just maintaining, but upping. ཡུ་ཀེ་རེན་ལ་རྒྱབ་སྐྱོར་མུ་མཐུད་དུ་གནང་རྒྱུ་ཙམ་མ་ཟད། རྒྱབ་སྐྱོར་ཤུགས་ཆེ་བ་གནང་དགོས་ཀྱི་རེད། གང་ཡིན་ཟེར་ན། བྷའི་ཌེན་སྐབས་སུ་ཨ་མི་རི་ཀས་འགན་འཁུར་གཙོ་བོ་བླངས་པ་ལྟར་མུ་མཐུད་ནས་གནང་རྒྱུ་མེད་པ་གསལ་པོ་ཆགས་ཡོད། ཕུགས་རྒྱང་རིང་པོའི་གནས་སྟངས་ལ་བསམ་གཞིག་བྱེད་དགོས་པར་བརྟེན། ཡུ་རོབ་པ་ཚོར་དཀའ་ངལ་མང་པོར་གདོང་ལེན་བྱེད་དགོས་ཀྱི་རེད་ཅེས་བརྗོད་འདུག། ནེ་ཊོ་ཚོགས་མི་རྒྱལ་ཁབ་32ནས་23གྱི་རྒྱལ་ནང་ཐོན་སྐྱེད་ཀྱི་བསྡོམས་འབོར་གྱི་2%རྒྱལ་སྲུང་ཆེད་འགྲོ་གྲོན་གཏོང་ཐུབ་ཀྱི་ཡོད་པ་ལས། ཁྲོམ་གྱིས་5གཏོང་རྒྱུའི་དགོས་འདུན་འགྲུབ་ཐུབ་མཁན་མེད་པ་རེད། Well, that's going to be really difficult. འགྲོ་གྲོན་ཉུང་ངུའི་ཐོག་ནས་འཛིན་སྐྱོང་བྱེད་མཁན་ཡུ་རོབ་པ་ཚོར་དེ་འགྲུབ་ཁག་པོ་ཞེ་དྲག་ཆགས་རྒྱུ་རེད་ཅེས་བརྗོད་འདུག། རྒྱལ་སྲུང་གནད་དོན་ཙམ་མ་ཟད། ཨ་མི་རི་ཀས་སྐྱོན་བརྗོད་གཞན་ཡང་གནང་འདུག་པས། མུ་ནིག་བདེ་འཇགས་ཚོགས་ཆེན་སྟེང་ལ་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ཀྱིས་ཡུ་རོབ་ནང་ཕྱི་མི་གནས་སྤོ་བ་སྡེབ་ལ་དང་ལེན་བྱས་པ་དང་། ཡུ་རོབ་ཀྱི་སྨྲ་བརྗོད་རང་དབང་ལ་སྐྱོན་བརྗོད་གནང་ཡོད་པ་རེད། The threat that I worry the most about vis-a-vis Europe is not Russia. ཡུ་རོབ་ལ་ཨུ་རུ་སུ་དང་རྒྱ་ནག་ནས་ཉེན་ཁ་སླེབས་རྒྱུར་ངས་སེམས་ཁྲལ་བྱེད་ཀྱི་མེད། ཕྱི་ཡི་རྐྱེན་དེ་གཙོ་བོ་མ་རེད། ངས་སེམས་ཁྲལ་བྱེད་ས་གཙོ་བོ་ནི་ནང་ཁུལ་གྱི་ཉེན་ཁ་དེ་ཡིན། གཞི་རྩའི་རིན་ཐང་གལ་ཆེ་ཤོས་ཁག་ཅིག་ནས་ཡུ་རོབ་ཀྱིས་ཕྱིར་འཐེན་བྱེད་རྒྱུ་དེ་ཡིན། རིན་ཐང་དེ་ཚོ་ནི་ཨ་མི་རི་ཀ་དང་གཅིག་པ་ཆགས་ཡོད་ཅེས་གསུངས་འདུག། འཇར་མ་ནིའི་དཔོན་རིགས་ཚོའི་འགྲེལ་བརྗོད་དེ་ཚོ་ནི་ངོས་ལེན་ཞུ་ཐབས་མེད་ཅེས་ལན་འདེབས་གནང་ཡོད། ཨེ་ཊ་ལན་ཊིག་ཕར་འཐབ་ཚུར་འཐབ་ཀྱི་འབྲེལ་ལམ་ལ་གདངས་གསར་པ་སླེབས་པར་བརྟེན། ཡུ་རོབ་པ་རྣམས་ལ་ཧང་སངས་པོ་བྱུང་ཡོད་རེད། What has come at a surprise is the style. ཧང་སངས་པོ་ག་རེ་བྱུང་ཡོད་རེད་ཟེར་ན། གནང་སྟངས་དེ་ཆགས་ཡོད། གནང་སྟངས་གསུང་སྟངས་ཀྱིས་རྒྱལ་འབྲེལ་གྱི་རྒྱུན་ལྡན་གྱི་འགྲོ་སྟངས་ཚང་མ་རྩིས་མེད་བཏང་ཡོད་པ་དང་། དངོས་ཡོད་གནས་སྟངས་གསལ་པོ་ཞེ་དྲག་ཆགས་ཡོད་རེད་ཅེས་གསུངས་འདུག། དངོས་ཡོད་གནས་སྟངས་དེར་ཡུ་རོབ་དང་ཡུ་ཀེ་རེན་གྱིས་མགྱོགས་པོར་སྟབས་བསྟུན་གནང་དགོས་ཆགས་རྒྱུ་རེད། ཧན་རི་རི་ཆི་ཝེལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།